བདག་གིས་ཆོས་བསྟན་ཏོ། ད་རྟགས་ལྟར་སྣང་གི་སྐོར་བཤད་པ་ལ་ཁ་སང་གི་མཚམས་ནས་བཤད་ན། སྤྱིར་རྟགས་ལྟར་སྣང་ཟེར་བ་དེ་དེ་ནི་ཚུལ་གསུམ་མ་ཚང་བའི་གི་གཏན་ཚིགས་དེ་རྟགས་ལྟར་སྣང་གི་མཚན་ཉིད་ཡིན་གསུངས་པ་རེད། དེ་ནི་དཔེར་ན་སྒྲ་ཆོས་ཅན། རྟག་པར་ཐལ། བྱས་པའི་ཕྱིར་ཞེས་པ་ལྟ་བུ་རེད་གསུངས་པ་རེད། དེ་འདྲའི་གི་གཏན་ཚིགས་དེ་ཚུལ་གསུམ་མ་ཚང་བ་ཡིན་ཏེ། ཁྱབ་པ་ཕྱིན་ཅི་ལོག་ཏུ་གྱུར་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ཡིན་ན་ཁོ་ཕྱོགས་ཆོས་གྲུབ་པའི་གཏན་ཚིགས་ཡིན་ཏེ། འགལ་བའི་གཏན་ཚིགས་ཡིན་པའི་ཕྱིར། ཁྱབ་པ་ཡོད་དེ། རིགས་གཏེར་རྩ་བའི་སྐབས་སུ་རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཞེས་གསུངས་པའི་ཕྱིར་ཟེར། མཁས་པ་ཁ་ཅིག་གིས་གསུངས་པ་ལ་འདིའི་སྐབས་སུ་རིམ་པ་གཉིས་བཤད་དགོས་གསུངས་ཟེར། ག་འདྲ་ཞིག་འགྲོ་དགོས་རེད་ཟེར་ན། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་རེད་ལ། འགལ་བའི་གཏན་ཚིགས་ཡིན་ན་ཕྱོགས་ཆོས་གྲུབ་པའི་གཏན་ཚིགས། དེ་སྐོར་གྱི་འགལ་བའི་གཏན་ཚིགས་ཡིན་ན་དེ་སྐོར་གྱི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་ཡིན་དགོས་རེད། དེ་སྐོར་གྱི་མ་ངེས་པའི་གཏན་ཚིགས་ཡིན་ན་དེ་སྐོར་གྱི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་ཡིན་དགོས་རེད། དེ་སྐོར་གྱི། འོ་ཡ། ཡང་དག་གི་རྟགས་ཡིན་ན་དེ་སྐོར་གྱི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་ཡིན་དགོས་རེད་གསུངས་པ་རེད། དེ་ཡིན་ན་ཡང་རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་དང་རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་གཉིས་ལ་ཁྱད་པར་ཡོད་རེད། གཏན་ཚིགས་གཉིས་ལ་ཁྱད་པར་མ་ཟད་དུ་ཕྱོགས་ཆོས་གྲུབ་པ་གཉིས་ལ་ཁྱད་པར་ཡོད་རེད་གསུངས་པ་རེད། དེ་རིམ་པ་རྣམ་པ་གཉིས་ཟེར་ན་མ་ཤེས་པ་ཡིན་ན་ཚད་མ་རིགས་གཏེར་གྱི་དེ་ནི་རྟགས་ལྟར་སྣང་བཤད་པའི་གི་སྐབས་ཀྱི་མ་གྲུབ་ཀྱི་རྣམ་གཞག་འགྲོ་ཐུབ་སྲིད་ཡོད་མ་རེད་གསུངས་པ་རེད། ད་ཁོ་རིགས་པས་གྲུབ་ནས་ཚུར་གཞུང་སྐབས་སུ་བཤད་པ་དེ་དངོས་སྟོབས་རིགས་པས་གྲུབ་ཐུབ་སྲིད་ཡོད་མ་རེད་གསུངས་པ་རེད། དེ་ནི་དཔེར་ན་ད་འདི་སྐབས་སུ། འོ་ཡ། དེ་ནི་ཟེར་སྒྲ་ཆོས་ཅན། རྟག་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་གཏན་ཚིགས་དེ། དེ་སྐོར་གྱི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་རེད། དེ་སྐོར་གྱི་རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་རེད། ཁོའི་ཕྱོགས་ཆོས་གྲུབ་པ་དེ། དེ་སྐོར་གྱི་ཁོའི་ཕྱོགས་ཆོས་དེ། དེ་སྐོར་གྱི་ཁོའི་ཕྱོགས་ཆོས་དེ་རྟགས་ལྟར་སྣང་གི་ཕྱོགས་ཆོས་རེད་གསུངས་པ་རེད། རྟགས་ལྟར་སྣང་གི་ཕྱོགས་ཆོས། དཔེར་ན་རྟགས་ཡང་དག་གི་མཐུན་ཕྱོགས་རྟགས་ལྟར་སྣང་གི་མཐུན་ཕྱོགས་ཟེར་ན་མི་འདྲ་རེད། སྤྱིར་བཏང་མཐུན་ཕྱོགས་ཙམ་འདྲ་རེད། དེ་ཡིན་ནའང་ཡང་མཐུན་ཕྱོགས་ཁྱད་པར་ཡོད་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་དང་རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པ་གཉིས་ཕྱོགས་ཆོས་གྲུབ་པ་ཙམ་འདྲ་རེད། དེ་ཡིན་ན་ཡང་ཁོ་གཉིས་ཀྱི་ཕྱོགས་ཆོས་གྲུབ་པ་དེ་ལ། ཁོ་གཉིས་ཀྱི་ཕྱོགས་ཆོས་དེ་ལ་ཁྱད་པར་ཡོད་རེད་གསུངས་པ་རེད། དེ་ནི་དེ་ཡིན་དུས་ས་ལ་དཔེར་ན། བདག་ཆོས་ཅན། ཐམས་ཅད་ལ་ཁྱབ་པ་ཡིན་ཏེ། རྟགས་གང་བཀོད་ཀྱང་འདྲ། ཁོ་ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས་ཡིན་གསུངས་པ་རེད། དེ་ཁོ་རྟགས་ཡང་དག་དང་རྟགས་ལྟར་སྣང་གཉིས་ཀྱི་ཟླས་ཕྱེ་བའི་གི། རྟགས་ཡང་དག་གི་ཕྱོགས་ཆོས་མ་གྲུབ་པའི་གི་རྣམ་གཞག་བཤད་པའི་དབང་དུ་བཏང་བ་རེད་གསུངས་པ་རེད། དེ་མ་གཏོགས་རྟགས་གང་བཀོད་ཀྱང་འདྲ་རྒྱུ་ཡོད་མ་རེད་གསུངས་པ་རེད། དཔེར་ན་བདག་ཆོས་ཅན། ཐམས་ཅད་ལ་ཁྱབ་པ་ཡིན་ཏེ། དེ་ནི་བདག་ཚད་མས་མ་དམིགས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རྟགས་ལ་ཡང་སྤྱིར། དེ་ནི་ཕྱོགས་ཆོས་གྲུབ་པ་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་མ་རེད་གསུངས་པ་རེད། དེ་ནི་སྒྲ་ཆོས་ཅན། རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་པའི་གི་རྟགས་ལ་སྤྱིར་ཕྱོགས་ཆོས་གྲུབ་པ་རེད། དེ་སྐོར་གྱི་ཕྱོགས་ཆོས་གྲུབ་པ་རེད། རེད་དེ་ཡིན་ན་ཡང་དེ་སྐོར་གྱི་ཕྱོགས་ཆོས་རྟགས་ཡང་དག་གི་ཕྱོགས་ཆོས་མ་རེད། དེ་ནས་ཟེར་ད་ལྟ་ཚད་མ་རིགས་གཏེར་གྱི་མ་གྲུབ་བཤད་དུ་མ་གྲུབ་12་བཤད་པའི་སྐབས་ཀྱི་མ་གྲུབ་པ་དེ་ལས། ཁོ་མ་གྲུབ་པ་ནང་བསྡད་ཡོད་རེད་དོ། མ་གྲུབ་པ་ལས་བརྒལ་བསྡད་ཡོད་རེད། མ་གྲུབ་པའི་ནང་དུ་བསྡད་ཡོད་རེད། མ་གྲུབ་པ་ལས་བརྒལ་ཡོད་མ་རེད། རེད་དེ་ཡིན་ན་ཡང་དེ་ནི་རྟགས་ལྟར་སྣང་གི་མ་གྲུབ་པ་ར། ཕྱོགས་ཆོས་གྲུབ་པ་ར། རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པ་དེ་ལ་འགལ་བའི་ཕྱོགས་ཆོས་གྲུབ་པ་དང་མ་ངེས་པའི་ཕྱོགས་ཆོས་གྲུབ་པ། མ་ངེས་པའི་རྟགས་ཀྱི་ཕྱོགས་ཆོས་དང་འགལ་བའི་རྟགས་ཀྱི་ཕྱོགས་ཆོས་རྣམ་པ་གཉིས་ཡོད་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ། ཕྱོགས་ཆོས་གྲུབ་སྟངས་དེ་ལ་གསུམ་ཡོད་རེད། དེ་འདྲ་ཡིན་དུས་ས་ལས། དེ་ནས་ཟེར་ད་ལྟ། དཔག་གཞི་བཟུང་བ་ཤེས་འདོད་ཡིན། དེ་ལ་གྲུབ་པ་ཕྱོགས་ཆོས་སོགས་ཞེས་པའི་གཞུང་དེ་ག་འདྲ་ཟེར་ན་འགྲེལ་བཤད་རྒྱག་ར། དེ་རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་ལ་བཞག་སྲིད་པ་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ན། རྩོད་གཞི་དེའི་སྟེང་དུ་དེ་ནས་དངོས་ཤུགས་གང་རུང་གི་སྒོ་ནས་སྐབས་བབ་ཀྱི་རྒོལ་བ་དེ་ལ་སྐབས་ཀྱི་བསྒྲུབ་བྱ་དེ་ལ་ཤེས་འདོད་ཞུགས་པ། དེ་ཡིན་དུས་ཁོ་ཤེས་འདོད་ཆོས་ཅན་དུ་ཆགས་པ་རེད་དེ་ལ། དེ་ནས་ཁོ་ཤེས་འདོད་ཆོས་ཅན་དུ། དེ་ཤེས་འདོད་དངོས་བརྗོད་གང་རུང་གི་སྒོ་ནས་ཤེས་འདོད་ཞུགས་པ། མཁས་པ་འཚོ་བྱེད་ཀྱིས་ཟེར་ན་དངོས་བརྗོད་གང་རུང་དངོས་ཤུགས་གང་རུང་གི་ཟེར་ན་ད་དུང་མི་འགྲིག་འདུག་གསུངས་པ་རེད། རྩོད་འོང་དུས་དེ་ཙམ་གྱིས། དངོས་ཤུགས་གང་རུང་གི་སྒོ་ནས་ཤེས་འདོད་ཞུགས་པའམ། དེ་ལ་ཤེས་འདོད་ཞུགས་པ་ཆོས་བརྗོད་ཀྱི་བློ་དེ་དེ་ལ་ཤེས་འདོད་ཞུགས་པ་དང་ཆ་མཚུངས་པ་གནས་པ་གང་རུང་གི་བསྡུས་པ་ཆོས་ཅན་ཟེར། རྩོད་པ་རྒྱག་འོང་དུས་འདྲ་མི་འདྲ་ས་མཚམས་མང་པོ་བཟུང་སྲིད་ཡོད་ར། དེ་ནས་ཕྱི་རྒོལ་གྱི་སེམས་དེ་སྤང་དགོས་དུས། དེ་ནས་དེ་འདྲའི་བྱས་ན་བཞག་སྲིད་ཡོད་རེད། དེ་ཡིན་དུས་ཚད་མ་རིགས་གཏེར་འགྲེལ་པའི་དགོངས་པ་ཡིན། ས་ཕྱོགས་གློ་བུར་བའི་གི་རྗེས་དཔག་གི་དུ་བའི་རྟགས་ཀྱིས་མེ་ཡོད་པ་རྟོགས་འོང་དུས། དེ་ནས་ཤེས་འདོད་མེད་པས་ན་ད་དེ་ལ་དེ་ནི་ འོ་ཡ། ཤན་ཆ་ཆེན་པོ་ཚོས་རྩོད་པ་བཀོད་ཟེར་བ་དེ་ཤན་སྤོང་ཟེར་འོང་དུས་ས་ཕྱོགས་དེ་མེ་མེད་པའི་གི་ས་ཕྱོགས་གཞན་དང་མཐུན་པ་རུ་འཛིན་པ་ཡིན་པས་ཤན་ཡོད་མ་རེད་ཟེར་གསུངས་པ་རེད། དེ་དང་ཆ་མཚུངས་པ་ཟེར་བ་མཚུངས་པ་ཁྱོད་ཀྱི་དེ་དང་ཤེས་འདོད་དེ་དང་ཆ་མཚུངས་པ་གནས་པ། ཁྱོད་ཀྱི་རྒྱུད་ཀྱི་བློ་ཡོད་ར་ད་དེ་ཆ་མཚུངས་པ་གནས་པ་དེ་ཡིད་བྱ་གི་དགོངས་པ་ཡིན་ཟེར་ཕུགས་དེ་ན་གཏུགས་ནས་བཤད་སྲིད་ཡོད་རེད། མང་པོ་བཟུང་སྲིད་ཡོད་རེད། དེ་ནས་ད་ལྟ་དེ་དཔེར་ན་རི་བོང་རྭ་ཆོས་ཅན་མེད་དེ་ཚད་མས་མ་དམིགས་པའི་ཕྱིར་ཞེས་པ་ལྟ་བུ་རྟགས་དེ་ཡང་ཕྱོགས་ཆོས་གྲུབ་པའི་གཏན་ཚིགས་རེད། དེ་ཡིན་ནའང་དེ་ཁོ་རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་རེད། སྒྲ་ཆོས་ཅན་རྟག་པར་ཐལ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ་ཕྱོགས་ཆོས་གྲུབ་པ་རེད། དེ་ཡིན་ན་ཁོའི་ཕྱོགས་ཆོས་རྟགས་ལྟར་སྣང་གི་ཕྱོགས་ཆོས་རེད། སྒྲ་ཆོས་ཅན་རྟག་པར་ཐལ་གཞལ་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རྟགས་ལས་མཐུན་ཕྱོགས་ཡོད་རེད། མི་མཐུན་ཕྱོགས་ཡོད་རེད། དེ་ཡིན་ན་ཁོའི་མཐུན་ཕྱོགས་དང་མི་མཐུན་ཕྱོགས་དེ་ཁོའི་གི་ཁོ་ལ་ལྟོས་ན། ཁོའི་མཐུན་ཕྱོགས་རྟགས་ལྟར་སྣང་ཁོ་ལ་ལྟོས་ན་དེའི་མཐུན་ཕྱོགས་དེ་རྟགས་ལྟར་སྣང་གི་མཐུན་ཕྱོགས་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་བཀོད་འོང་དུས་བུམ་པ་དེ་ཁོ་ལ་ལྟོས་ན་རྟགས་ཡང་དག་གི་མཐུན་ཕྱོགས་རེད། ཨ་ནི་ཁོ་གཉིས་ཀྱི་ངོ་བོ་ལ་ཁྱད་པར་ཡོད་མ་རེད་དེ། རྟགས་ལྟར་སྣང་དང་རྟགས་ཡང་དག་གི་མཐུན་ཕྱོགས་གཉིས་ལ་ཁྱད་པར་ཡོད་རེད། རྟགས་ཡང་དག་རྟགས་ལྟར་སྣང་གཉིས་ཀྱི་མཐུན་ཕྱོགས། རྟགས་ཡང་དག་རྟགས་ལྟར་སྣང་གཉིས་ཀ་གི་མཐུན་ཕྱོགས་མཐུན་ཕྱོགས་རེད་དེ། ཡིན་ན་ཡང་ཁྱད་པར་ཡོད་རེད་ཟེར། རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པ་དང་རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་གཉིས་ཕྱོགས་ཆོས་གྲུབ་པ་འདྲ་འདྲ་རེད་དེ། ཡིན་ན་ཡང་ཕྱོགས་ཆོས་གྲུབ་པ་འདྲ་འདྲ་རེད་དེ། དེ་ནི་ཕྱོགས་ཆོས་གཉིས་ལ་ཁྱད་པར་ཡོད་རེད། ཕྱོགས་ཆོས་གྲུབ་པ་ཙམ་འདྲ་རེད། ཕྱོགས་ཆོས་གཉིས་ལ་ཁྱད་པར་ཡོད་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་ཡིན་ན། མ་གྲུབ་12་བཤད་པའི་གི་གོ་ས་12་ལ་འདས་དགོས་པས་ཁྱབ་ཟེར་དགོས་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་ཡིན་ན། ཕྱོགས་ཆོས་གྲུབ་པའི་གཏན་ཚིགས་ཡིན་ན་མ་གྲུབ་12་ཀྱི་གཏན་ཚིགས། མ་གྲུབ་12་བཤད་པའི་གི་གོ་ས་ལ་འདའ་དགོས་པས་མ་ཁྱབ་ཟེར་བ་རེད། མ་གྲུབ་12། སྒྲ་ཆོས་ཅན་རྟག་པར་ཐལ་བྱས་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཡང་། དེ་ནས་ཟེར། ག་འདྲ་ཟེར་དགོས་རེད། དེ་ནས་ཟེར་ཕྱོགས་ཆོས་གྲུབ་པ་རེད། རེད་དེ་ཡིན་ན་ཡང་མ་གྲུབ་12་ཀྱི་གོ་ས་ལས་འདས་པ་རེད་དམ་མ་རེད། འདས་པ་མ་རེད། མ་གྲུབ་12་ཀྱི་གོ་ས་གི་ནང་དུ་ལྷུང་བསྡད་པའི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་རེད། དེ་ནས་དེ་བཞིན་དུ་སྐྱེས་བུ་འདི་ཆོས་ཅན་ཟེར་བ་ལྟ་བུ། བདག་ཆོས་ཅན་ཟེར་བ་ལྟ་བུ་དེ་འདྲ་རེད། ད་དེ་ཡིན་དུས་ལ། སྐད་ཅིག་རྒོལ་བས་གྲུབ་ས་མེད་ལ་བསྒྲུབ་བྱའི་ཆོས་ཀྱི་དཔག་གཞི་བཟུང་བ། དེ་ནས་དེ་ཡང་རྟགས་ལྟར་སྣང་དེ་ལ་རྒོལ་བ་རང་གི་ངེས་པ་ཅན་གྱི་ཚད་མས་སྔར་མ་གྲུབ་པའམ། དེ་ནས་ཚད་མས་བསལ་བ་མེད་པ་ཟེར་བའི་དོན་དུ་ཚང་དགོས་རེད། རྒོལ་བ་ཁོ་རང་ལ་བསལ་བ་མེད་པ་ཟེར་རྒྱུའི་རྟགས་དེ་དོན་དེ་བཞག་རྒྱུ་ཡོད་མ་རེད། རྟགས་ཡང་དག་གི་ཕྱོགས་ཆོས་གྲུབ་པ་དེ་ལ་བརྩི་འོང་དུས། རྟགས་ལྟར་སྣང་གི་འགའ་མ་ངེས་མ་གྲུབ། འགའ་མ་ངེས་གཉིས་ཀྱི་ཕྱོགས་ཆོས་དེ་རེད། རྟགས་ལྟར་སྣང་གི་ཕྱོགས་ཆོས་ཡིན་ན་ད་དེ་གཉིས་གང་རང་ཡིན་དགོས་རེད། རྟགས་ལྟར་སྣང་གི་ཕྱོགས་ཆོས་དེ་ལ་བསྐལ་པ་གཅིག་དགོས། དཔེར་ན་སྒྲ་ཆོས་ཅན་རྟག་པར་ཐལ་བྱས་པའི་ཕྱིར་ཞེས་པ་ལྟ་བུ་རྟགས་རིགས་ཀྱི་སྒོ་ནས་ཕྱོགས་ཆོས་བརྩི་འགྲོ་དུས་ས་ལས། དེ་ནས་ཆོས་ཅན་སྒྲ་དེ་ཉིད་རྟག་པའི་གི་རྟག་པར་སྒྲུབ་པ། བསྒྲུབ་བྱའི་ཆོས་རྟག་པ་རེད། བསྒྲུབ་བྱའི་ཆོས་རྟག་པ་དེ་སྔར་མ་གྲུབ་པ། བསྐལ་པ་གཅིག་རྒོལ་བ་ཁོ་རང་གི་སྔར་མ་གྲུབ་པ། ཁོ་རང་གི་ངོ་ལ་བསལ་བ་མེད་པ། ཁོ་རང་གི་ངོ་ལ་བསལ་བ་མེད་པ་རེད། བསལ་བ་མེད་པ་མ་རེད། རྟགས་ཡང་དག་གི་ཕྱོགས་ཆོས་དེ་ལ་བསལ་བ་མེད་པ་རེད། དེ་ནི་རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པ་དེ་ལ་ཁོ་རང་གི་ངོ་རྒོལ་བ་ཁོ་རང་གི་ངོ་བསལ་བ་མེད་པ། དེ་གི་ཁྱད་པར་རེད་གསུངས་པ་རེད། དེ་ཡིན་དུས་ས་ལས་མ་གྲུབ་གཏན་ཚིགས་12་ཟེར་རྒྱུ་དང་། དེ་ནི་རྟགས་ཡང་དག་གི་མ་གྲུབ་པའི་གི་གཏན་ཚིགས་12་བཤད་སྲིད་ཡོད་རེད། མ་གྲུབ་པའི་གཏན་ཚིགས་12་གང་རུང་པོ་ཡིན་ནམ་མ་གྲུབ་པའི་གཏན་ཚིགས་ཡིན་དགོས་མ་རེད་གསུངས་པ་རེད། རྟགས་ལྟར་སྣང་གི་མ་གྲུབ་པའི་གཏན་ཚིགས་ན་ཆོས་ཅན། རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་ན་ཆོས་ཅན། རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་རྣམས། འདི་ཚད་མ་རིགས་གཏེར་གྱི་སྐབས་ནས་བཤད་པའི་མ་གྲུབ་པའི་གཏན་ཚིགས་12་པོ་གང་རུང་ལས་འདའ་མེད། མ་གྲུབ་པའི་གཏན་ཚིགས་12་པོ་གང་རུང་ཡིན་དགོས། རེད་དེ་ཡིན་ན་ཡང་དེ། ད་དེ་ནི་མ་གྲུབ་པའི་གཏན་ཚིགས་མ་རེད། གྲུབ་པའི་གཏན་ཚིགས་རེད། ཕྱོགས་ཆོས་གྲུབ་པའི་གཏན་ཚིགས་རེད། རེད་དེ་ཡིན་ན་ཡང་རིགས་གཏེར་གཞུང་དང་མི་འགལ་ཏེ། རིགས་གཏེར་གཞུང་སྐབས་སུ་རྟགས་ཡང་དག་གི་རྟགས་ལྟར་སྣང་རྟགས་ཡང་དག་གཉིས་ཟློས་བྱེད་ཞེས་བཤད་སྲོལ་ཡོད་རེད། རྟགས་ཡང་དག་གི་དེ་ནི་དེ་བཞིན་བཤད་ཡོང་དུས་ལ་ཚུལ་གསུམ་ཡང་རྟགས་ཡང་དག་གི་ཚུལ་གསུམ་དང་། རྟགས་ཡང་དག་གི་ཚུལ་གསུམ་མ་གྲུབ་པ་གཉིས་ཟློས་བྱེད་ཞེས་བཤད་སྲོལ་ཡོད་རེད། དེ་སྐབས་ཐོག་གི་ཚིག་གྲོགས་ཀྱི་སྟོབས་ཀྱིས་དེ་འདྲ་འཕངས་ཡོད་རེད། ཁྱད་པར་དེ་འདྲ་དེ་འདྲ་ཐོན་སྲིད་ཡོད་རེད་ཟེར། དེ་ནས་རང་ལུགས་མཁས་པ་ཆེན་པོ་རྣམས་ཀྱིས་དེ་འདྲའི་ཟེར་ན་ཚད་མ་རིགས་གཏེར་གྱི་དགོངས་དོན། རིགས་གཏེར་འགྲེལ་པའི་དགོངས་དོན་དེ་འདྲ་ཡིན་ཟེར་འཆད་ཚུལ་གཞན་ཅིག་རེད་ད་དེ། དེ་ནས་གཉིས་པ་སྤྱིར་ད་ཁ་སང་གི་མཚམས་ལ་ཚོགས་སྤྱི་རྟགས་སུ་བྱས་པའི་ཚེ་མཚུངས་པ་ནི། ཟླ་བ་གཉིས་སྣང་གི་དབང་ཤེས་ཆོས་ཅན་དུ་བཟུང་ནས་རྟོག་བྲལ་མ་འཁྲུལ་བ་རྟགས་སུ་བཀོད་པ་ན་ཟེར་རེད་ལ། ཟླ་བ་གཉིས་སྣང་གི་དབང་ཤེས་ཆོས་ཅན། ཡ། དབང་ཤེས་ཆོས་ཅན་དུ་བཟུང་ནས་དབང་ཤེས་ཆོས་ཅན། ཁོ། རྟོག་བྲལ་མ་འཁྲུལ་བ་རྟགས་སུ་བཀོད། རྟོག་བྲལ་མ་འཁྲུལ་བ་ཡིན་པའི་རྟགས་བཀོད་པ་ཅིག་དེ་ནི་མངོན་སུམ་ཡིན་པར་ཐལ་ཟེར་བ་དེ་རེད། ཡ་ཟ་རྟོག་བྲལ་མ་འཁྲུལ་རྟོག་བྲལ་གྲོལ་དེ་ར་མ་འཁྲུལ་བ་མ་གྲུབ་པས། རྟོག་བྲལ་མ་འཁྲུལ་བའི་གི་ཚོགས་པ་མ་གྲུབ་པ་བཞིན་ནོ། རྟོག་བྲལ་མ་འཁྲུལ་བའི་གི་ཚོགས་པ་མ་གྲུབ་པ་རེད། དེ་རེད། ད་ཟླ་བ་གཉིས་སྣང་གི་དབང་ཤེས་ཆོས་ཅན་མངོན་སུམ་ཡིན་པར་ཐལ། རྟོག་བྲལ་མ་འཁྲུལ་བ་ཡིན་པས་ཟེར་རྟགས་བཀོད་འོང་དུས་རྟོག་བྲལ་མ་འཁྲུལ་བའི་ཚོགས་པ་དེ་རྟགས་སུ་སོང་ཡོད་ར། དེ་ནི་ཚོགས་པ་དེ་རྟགས་སུ་མ་གྲུབ་པ་རེད་ཟེར། དེ་ནི་དེ་རྟགས་སུ་གྲུབ་དགོས་དུས་དེར་དེ་ཡིན་དགོས་པ་རེད་ཟེར། དེར་དེ་ཡིན་དགོས་པ་རེད། དེ་ནི་ཁོའི་ངོ་བོ་དེ་ཡིན་པ་ཙམ་གྱིས་དེ་ནི་དེ་དེ་ཡིན་པ་གི་རྟགས་གྲུབ་ཐུབ་མ་རེད། ཁོའི་ངོ་བོ་དེ་མ་འཁྲུལ་བ་རེད། དེ་ཡིན་ནའང་དེ་ཙམ་གྱིས་འགྲིག་སྲིད་ཡོད་མ་རེད། འཁོར་དེ་ཡིན་དགོས་རེད། འཁོར་དེ་ཡིན་དགོས་པ་དང་ཁོའི་ངོ་བོ་དེ་ཡིན་དགོས་པ་གཉིས་གོ་སྟངས་ཁ་ཁ་རེད། དེ་ནས་སྤྱིར་ཚུལ་གསུམ་ཚོགས་པ་ཆོས་ཅན་དུ་བཟུང་ནས་རེད་ལ། ཚོགས་སྤྱི། ཚོགས་སྤྱི་རེད་གོ། ཚོགས་སྤྱི་ཚུལ་གསུམ་ཚོགས་པ། ཚོགས་སྤྱི་གི་ཟེར་ར་ཚུལ་གསུམ་ཚོགས་པ་ཆོས་ཅན་དུ་བཟུང་ནས་འདི་ཙམ་གྱི་རྟགས་སུ་མཚོན་ནུས་པ་བཀོད་པ་ན། ཚུལ་གསུམ་ཚོགས་པ་ཆོས་ཅན་ཟེར་དུས་ད་ཚུལ་གསུམ་ཚོགས་པ་ཆོས་ཅན་ཟེར་དགོས་མ་རེད། སྐད་རྒྱག་དུས་ཚུལ་གསུམ་ཆོས་ཅན། དེ་ནས་ཚུལ་གསུམ་ཚོགས་པ་ཆོས་ཅན་བཙུགས་པ་རེད། ཆོས་ཅན་དུ་བཟུང་ནས། འདི་ཙམ་གྱི་རྟགས་སུ་མཚོན་ནུས་པ་བཀོད་པ་ན་རྟགས་འདི་ཡིན་པར་ཐལ། འདི་ཙམ་གྱི་རྟགས་འདི་སུ་མཚོན་ནུས་པའི་ཕྱིར་ཟེར་བཀོད་པ་ན་རྟགས་དེ་ཚོགས་པའི་ཕྱོགས་གཅིག་ཕྱོགས་ཆོས་རྐྱང་པ་ལ་མ་གྲུབ་པས། ཚོགས་པའི་ངོ་བོ་མ་གྲུབ་པ་མཚུངས་པ་སྟེ། ཚོགས་པའི་ངོ་བོ་མ་གྲུབ་པ་མཚུངས་པ་རེད་དེ་ར། དེ་ནས་ཕྱོགས་ཆོས་ཀྱི་ཅན་ཡིན་མིན་ནི་མི་མཚུངས་སོ། ཕྱོགས་ཆོས་ཀྱི་ཅན་ཡིན་མིན་ནི་མི་མཚུངས་སོ་གསུངས་པ་རེད། ད་སྔ་མ་ག་འདྲས་རྟགས་བཀོད་པ་རེད། དེ་ནས་ཚུལ་གསུམ་ཆོས་ཅན་གཏན་ཚིགས་ཡང་དག་ཡིན་ཏེ། འདིས་གཏན་ཚིགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཟེར་རྟགས་བཀོད་ཟེར་ཡོད་རེད། དེ་སྐད་ཀྱི་རྒོལ་བས་ཚུལ་གསུམ་ཆ་ཚོགས་པ་དེ་ལྟར་སྒྲུབ་པར་འདོད། རེ་རེ་བ་སྒྲུབ་པ་མི་འདོད་དུས་ཕྱོགས་ཆོས་གྲུབ། དེ་ནི་འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཟེར་བ་དེ་ཕྱོགས་ཆོས་གྲུབ་པ་ཡིན་ཟེར་ཟེར་བ་རེད། དེ་ནི་འདིར་ཚུལ་གསུམ་ཆོས་ཅན་བཙུགས་མ་རེད། ཚུལ་གསུམ་ཆོས་ཅན། དེ་ནི་ཚོགས་སྤྱི་ཚུལ་གསུམ་ཚོགས་པ་ཆོས་ཅན་དུ་བཟུང་ནས་འདི་ཙམ་གྱིས་རྟགས་སུ་མཚོན་ནུས་པ་བཀོད་པ་ན། རྟགས་དེ་ཚོགས་པའི་གི་ཕྱོགས་གཅིག་ཕྱོགས་ཆོས་རྐྱང་པ་ལ་མ་གྲུབ་པར། ཕྱོགས་ཆོས་རྐྱང་པ་ལ་ག་ན་གྲུབ་རེད། འདིས་རྟགས་ཡང་དག་མཚོན་ནུས་པའི་ཕྱིར། མ་གྲུབ་པས་ཚོགས་པའི་ངོ་བོ་ལ་མ་གྲུབ་པ་མཚུངས་པ་སྟེ། ཚོགས་པའི་ངོ་བོ་ལ་མ་གྲུབ་པ་རེད་དེ་རེད། ནི་དེ་ཡིན་དུས། མ་གྲུབ་པ་མཚུངས་པ་རེད། རེད་དེ་ཡིན་ན་ཡང་ཕྱོགས་ཆོས་ཀྱི་ཅན་ཡིན་མིན་ནི་མི་མཚུངས་སོ། སུ་དང་མི་མཚུངས། དེ་ནི་ཟླ་བ་གཉིས་སྣང་དབང་ཤེས་ཆོས་ཅན་དུ་བཟུང་ནས་རྟོག་བྲལ་མ་འཁྲུལ་བ་རྟགས་སུ་བཀོད་པ་དང་དེ་ནི་མི་མཚུངས་སོ་ཟེར། འདི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་རེད་དེ་རེད། སྔ་མ་དེ་ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས་རེད། དེ་ཡིན་དུས་ཡིན་མིན་ནི་མི་མཚུངས་སོ་ཟེར། མ་རྩ་ཁོ་རང་གི་ཚོགས་པའི་ངོ་བོ་ལ་མ་གྲུབ་པ་མཚུངས་པ་རེད་ཟེར། དེ་ཡིན་ན་ཕྱོགས་ཆོས་གྲུབ་མ་གྲུབ་ཀྱི་ཁྱད་པར་དེ་འདྲ་ཐོན་པ་རེད་གསུངས་པ་རེད། ད་དེ་ན་རྒོལ་བ་སོ་སོའི་འདོད་ཚུལ་སོགས་ལ་བཀའ་ནས་ཡང་མང་པོ་བཤད་དགོས་རེད། གྲུབ་མ་གྲུབ་མཚུངས་པ་ཟེར་ཧ་ལམ་དེ་འདྲ་ཡར་བཀོད་ཚད་ཅིག་མཚུངས་མ་མཚུངས་མི་མཚུངས་འདྲ་རེད་དེ་ཅི་ཟེར་མ་རེད། རྟགས་རིགས་ཟེར་རྒྱུ་དེ་གཙོ་བོ་བློ་གི་བྱེད་པ་ལ་བརྟེན་ནས་དེ་ནས་ཁོ་རང་རིམ་པ་ཅིག་བཞག་བྱེད་པའི་རིམ་པ་ཅིག་བཞག་དེའི་ཐོག་ནས་ཕར་དེ་ནས་རྟགས་རིགས་ཀྱི་ནང་བཞག་སྟེ་ཡང་དག་ལྟར་སྣང་ཟེར་བརྩི་དགོས་ཟེར། གཉིས་པ་བློ་ངོར་མ་གྲུབ་པ་ལ་གསུམ་སྟེ། ཆོས་ཅན་ལ་ཐེ་ཚོམ་ཟ་བ། རྟགས་ལ་ཐེ་ཚོམ་ཟ་བ། དེ་གཉིས་ཀྱི་འབྲེལ་པ་ལ་ཐེ་ཚོམ་ཟ་ནས་མ་གྲུབ་པ། དང་པོ་ལ་གཉིས་ལས། ངེས་རུང་མིན་ནས་ཐེ་ཚོམ་ཟ་བ་ནི། ཤ་ཟའི་བུམ་པ་ཆོས་ཅན་དུ་བཞག་པ་དང་། ང་ཚོ་མི་ལྟ་བུ་ཆོས་དབང་དུ་བྱེད་འདུག་རེད། ཤ་ཟའི་བུམ་པ་ཆོས་ཅན་དུ་བཞག་པ། ཤ་ཟ་ཚོ་གི་རྩོད་པ་བརྒྱབ་ན་མེ་ཡི་བུམ་པ་ཆོས་ཅན་དུ་བཞག་པ་ཟེར་བ་ལྟ་བུ་ཡང་ལྡན་འདུག་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ནི། ནོར་བུ་སྒྲོན་མེས་མ་ངེས་པ་ན། ནོར་བུར་ཆོས་ཅན་དུ་བཞག་པ་ལྟ་བུ་ཟེར་ལེ། ད་རྟགས་ཆོས་གང་བཀོད་ཀྱང་འདྲ་འདྲ་རེད་དེ། ཆོས་ཅན་ཐེ་ཚོམ་ཟ་ཚར་དུས་རྟགས་གྲུབ་ཐུབ་མ་རེད་གསུངས་རེད། གཉིས་པ་ལ་ངེས་རུང་མིན་ནས་ཐེ་ཚོམ་ཟ་བ་ནི། བུམ་པ་ཆོས་ཅན་མི་རྟག་སྟེ་འདོད་ཆགས་དང་བྲལ་བས་བྱས་པས། བུམ་པ་འདི་འདོད་ཆགས་དང་བྲལ་བས་བཟོས་ཟིན་ཡིན་དང་བཟོས་ཟིན་མེད་དེ། དེ་ནི་ལས་སླ་མོ་མ་རེད། ངེས་རུང་མིན་ནས་ཐེ་ཚོམ་ཟ་བ། ད་འདོད་ཆགས་དང་བྲལ་བས་བྱས་པའི་ཕྱིར་ཟེར་རྒྱུ། དེ་བུམ་པ་འདི་གནའ་སྔ་མོའི་བུམ་པ་ལྟ་བུ་ཆོས་ཅན་བཙུགས་རེད་གོ། དེ་ནི་ང་རང་ཚོ་དཔེར་ན་སོ་སོ་སྐྱེ་བོ་རྫ་མཁན་སོང་། དེ་ནི་མགར་མཁན་དེ་འདྲ་བླུག་མཁན་དེ་འདྲ་བླུག་བསྡད་པའི་བུམ་པ་འདི་ཆོས་ཅན་འདོད་ཆགས་དང་བྲལ་བས་བྱས་པའི་ཕྱིར། མི་སུ་ཞིག་སུ་ཞིག་གིས་བཟོས་པའི་ཕྱིར་ཟེར་རྟགས་བཀོད་ན། རྟགས་མ་གྲུབ་ཟེར་བ་རེད། ཁོ་འདོད་ཆགས་དང་བྲལ་བ་ཡིན་པ་རྟགས་མ་གྲུབ་དེའི་མི་དེ་ཟེར་དེ་འདྲ་རེད། དེ་ཡིན་ན་ཡང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་ཟིན་ཡིན་པའི་ཕྱིར་ཟེར་བ་འདྲ། བུམ་པ་ཅིག་སུ་གཅིག་གིས་བྱས་པ་ཡིན་པ་མི་ངེས་འདུག་གོང་རེད། དེར་གནའ་སྔ་མོའི་གི་བུམ་པ་ས་འོག་ནས་ཐོན་འོང་བ་ལྟ་བུ་ལོ་ཁྲི་མང་པོ་རེད་ཚར་ཟིན། དེ་འདྲ་གི་བུམ་པ་འདི་ཆོས་ཅན་མི་རྟག་སྟེ་འདོད་ཆགས་དང་བྲལ་བས་བྱས་པའི་ཕྱིར་ཟེར་ཐེ་ཚོམ་ཟ་བ་རེད་ད། ལོ་ཁྲི་མང་པོ་རེད་ཚར་ཟིན། བུམ་པ་དེ་སུས་བྱས་ཟིན། འདོད་ཆགས་དང་བྲལ་བ་སངས་རྒྱས་འཕགས་པས་བྱས་ཟིན་ཡིན་དང་། སོ་སོ་སྐྱེ་བོ་གཅིག་གིས་བཟོས་བསྡད་ཟིན་ག་ན་ཧ་གོ་ཐུབ་རེད། དེ་རེད། ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ནི། དུ་བ་དང་རླངས་པ་གང་རུང་མ་ངེས་པའི་ཚེ། ཤ་རྫས་དང་ལྡན་པའི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པ་དང་། རེད་གསུངས་རེད། དེ་ནས་གསུམ་པ་ལ་གཉིས་ལས། ངེས་རུང་མེད་ན་ཐེ་ཚོམ་ཟ་བ་ནི། སྔོན་གྱི་དགེ་བ་ཆོས་ཅན། ཡོད་དེ་ད་ལྟར་གྱི་དགེ་བའི་རྒྱུ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད། ངེས་རུང་མེད་ན་ཐེ་ཚོམ་ཟ་བ་རང་སྔོན་གྱི་དགེ་བ་ཆོས་ཅན། ཡོད་དེ་ད་ལྟར་གྱི་བདེ་བའི་རྒྱུ་ཡིན་པའི་ཕྱིར་ཞེས་པ། དེ་ནི་ད་ལྟར་གྱི་བདེ་བའི་རྒྱུ་ཡིན་མིན་དེ་ངེས་རུང་ངེས་མ་རེད། ཁོ་ཚོ་མ་རྩ་སྔོན་གྱི་དགེ་བ་དེ་བདེ་བའི་རྒྱུ་ཡིན་པ་ངེས་རུང་མེད་ན་ཐེ་ཚོམ་ཟ་ཟེར་མ་རེད། དེ་ནི་དེ་ཟེར་ཡི་སོང་དུས། འདི་ཡིད་ཆེས་པའི་གི་ལུང་ཚིག་རྟགས་གསུམ་ཡིད་ཆེས་ཀྱི་གཏན་ཚིགས་ཟེར་ཁས་མི་ལེན་པའི་གི་དབང་དུ་གཏོང་རྒྱག་ན་མ་གཏོགས་ལས་སླ་མོ་ཡིན་གྱི་མ་རེད། དེ་ཡིན་ན་ཡང་ད་ལྟ་གི་བདེ་བའི་རྒྱུ་རེད་ཟེར་ལུང་གསལ་པོ་འོང་ཐུབ་ཀྱི་མ་རེད། རྙེད་ཀྱི་མ་རེད། དེ་འདྲ་ལུང་ཡོད་ན་ཏོ་ད་ཡོད་ཆོག་རེད་ཅེ་ངེས་ཆོག་རེད། དེ་འདྲ་མེད་པའི་དབང་དུ་གཏོང་དུ་ར་དེ་འདྲ། དེ་ནི་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ནི་རི་སུལ་གསུམ་གྱི་རི་སུལ། རི་སུལ། དེ་ནི་རི་གདོང་གདོང་། ཡང་རི་མ་ཤོ་ཤོ། དེ་འདྲ་བ་ཤོར་སོང་གདོང་སོང་དོད་བསྡད་པ་ལྟ་བུ་རི་དེ་ལ་ཟེར། རི་སུལ་གསུམ་གྱི་དབུས་མ་ན་རྨ་བྱ་ཡོད་དེ། རྨ་བྱ་ཡོད། ཆོས་ཅན། རྨ་བྱ་ཡོད་དེ། རྨ་བྱའི་སྒྲ་གྲགས་པའི་ཕྱིར་ཞེས་པ་ལྟ་བུ། རྨ་བྱའི་སྒྲ་ཅིག་གྲགས་འོང་དུས་རི་སུལ་དེ་གི་ནང་ག་འདྲ་ན་ཡིན་ན་ཅི་ཡོད་དེ་སང་ལུང་པ་དེ་ན་རེད། དེ་ཡིན་ན་རི་སུལ་གསུམ་གི་ནང་ནས་དེ་ནི་ལུང་པ་ཚུར་རྒྱ་ན་གྲགས། ཕར་རྒྱ་ན་གྲགས། གཞུང་མ་ན་གྲགས། རི་གདོང་ཚུར་རྒྱ་རི་གདོང་ཕར་རྒྱ་རི་གདོང་གང་གྲགས་དེ་མི་ཤེས་པའི་སྐབས་དེ་དུས་ཆོས་ཅན་ཚོགས་འདུ་རེད། དེ་ནི་རྨ་བྱ་ཡོད་དེ་རྨ་བྱའི་སྒྲ་གྲགས་པའི་ཕྱིར་ཟེར་ན་ཐེ་ཚོམ་ཟ་རེད། ངེས་རུང་ཡོད་པ་རེད་དེ། ཁོ་ཅི་ལ་ཀོ་འགྲོ་གྱི་ནམ་སྐད་ག་ནས་རྒྱག་འོང་ཟ་ཧ་ལམ་ཤེས་ཐུབ་ཀྱི་ར། རྨ་བྱ་ག་ནང་གི་ལྟ་ཆོག་ཀྱི་ར་རེད་སོང་སོང་། དེ་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་ནས་ད་ལྟ་ངེས་མི་ཐུབ་འདུག་མེད་ཟེར། རྨ་བྱའི་སྒྲ་གྲགས་པའི་ཕྱིར་ཞེས་པ་ལྟ་བུའོ། ངེས་རུང་མེད་ན་ཐེ་ཚོམ་ཟ་བ་ཡ་གྱལ་དེ་ལ་སྔོན་གྱི་དགེ་བ་ཆོས་ཅན། ད་ལྟ་གི་བདེ་བའི་ཡོད་དེ་ད་ལྟ་གི་རྒྱུ་ཡིན་པས་བདེ་བའི་རྒྱུ་ཡིན་པའི་ཕྱིར་ཟེར་རྒྱུ་འདི་མཐའ་གཅིག་ཏུ་ངེས་རུང་མེད་རེད་ཟེར་དགོས་ན་ལས་སླ་མོ་ཡིན་མ་རེད། དེ་ཡིན་ནའང་ད་སོ་སོའི་ཐ་མལ་པ་ཅིག་གི་ཚེ་དེ་ཚུན་ཆོད་ཟེར་མི་འདྲ། ད་དེ་འདྲ་དེ་འདྲ་མང་པོ་ལ་བཤད་སྲིད་འོ་རེད། རྫུན་མའི་སྤྱིར་བཏང་ནས་དེ་འདྲ་ངེས་མི་ཐུབ་འདུག་ག་ན་ཡིན། དེ་འདྲ་ངེས་མ་ཐུབ་ན་གཞན་སེམས་ཤེས་པའི་མངོན་ཤེས་དང་། རྣམ་མཁྱེན་དང་། དེ་ནས་ཆོས་ཀྱི་སྤྱན་ཟེར་མི་དེ་གོང་ཐམས་ཅད་མེད་པ་ཁས་ལེན་འགྲོ་དགོས་ས་ཧ་ཅང་ཐབས་འགྲོ་རེད་ཟེར། རེད། དེ་ཡིན་ན་སོ་སྐྱེ་རྒྱུད་གཞན་མ་ཅིག་བཞག་འོང་དུ་ཟིན་དུ་ཟེར་རོ། སོ་སྐྱེ་རྒྱུད་གཞན་མ་སྡུག་ཤོས་ཅིག་དེ་ནས་མངོན་ཤེས་དང་རྫུ་འཕྲུལ་ཡོན་ཏན་ཟེར་མི་འདྲ་གང་ཡང་མེད་མཁན་ང་རང་ཚོ་ལྟ་བུ་སོ་སྐྱེ་སྡུག་ཤོས་ཅིག་ཆོས་ཅན་ཙམ་ཟེར། ད་ལྟ་གི་བདེ་བའི་རྒྱུ་ཡིན་པའི་ཕྱིར། ངེས་རུང་ཡོད་མ་ཟེར་དུས་ཁྱོད་ཚེ་དེ་ཚུན་ཆོད་ཟེར་ར། དེ་འདྲ་གི་དུས་སྐབས་དུས་ཆར་གྱི་ཟེར་སྲིད་ཡོད་རེད། ཁྱེད་ཨ་མདོ་མ་ཙམ་གཅིག་ངེས་སྲིད་མ་རེད། དེ་འདྲ་ཟེར་ཡིན་མ། ངེས་རུང་མེད་པའི་ཕྱིར་ཟེར། ངེས་རུང་མ་དེ་འདྲ་ཟེར་མ་རེད། གསུམ་པ་རྒོལ་བ་ལ་ལྟོས་ནས་མ་གྲུབ་པ་ལ་སྔ་རྒོལ་དང་ཕྱི་རྒོལ་ལ་ལྟོས་ནས་མ་གྲུབ་པ་གཉིས། དང་པོ་ནི་གྲངས་ཅན་པའི་བློ་དེ་ཆོས་ཅན། སེམས་མེད་ཡིན་ཏེ་སྐྱེ་འཇིག་ཅན་ཡིན་པས་ཟེར་གྱི་བཀོད་པ་ལྟ་བུའོ། གཉིས་པ་ནི་གཅེར་བུ་པའི་སངས་རྒྱས་ངོ་ཤེས་ཆོས་ཀྱི་སེམས་ལྡན་ཡིན། ཤན་པ་ཞུགས་ན་འཆི་བའི་ཕྱིར་ཞེས་པ་འདི་འཆི་བ་ཡང་འཆི་བའི་རྟེན་ཚེ་དང་སྲོག་འདོར་བ་ལ་ཟེར་ན་རྟགས་ཀྱི་ངོ་བོ་མ་གྲུབ། མཐའ་ལ་ལྟོས་ནས་ཕྱི་རྒོལ་སངས་རྒྱས་པ་ལ་མ་གྲུབ། མདོར་ན་རྟགས་སུ་རྒོལ་གཞིའི་སྟེང་རྩོད་གཞིའི་སྟེང་དུ་རུ་རྒོལ་ཕྱི་རྒོལ་གཉིས་ཀྱི་མཐུན་སྣང་དུ་གྲུབ་ན་སྒྲ་མཐུན་སྣང་དུ་མ་གྲུབ། མིའི་སྒྲ་དེ་མཐུན་སྣང་དུ་མ་གྲུབ་ཀྱང་ཕྱོགས་ཆོས་གྲུབ་འདུག་རེད། དཔེར་ན་སངས་རྒྱས་པའི་ཟེར་རག་པའི་ངོར་འབྱུང་གི་རྡུལ་ཕྲན་ཆོས་ཅན། མི་རྟག་སྟེ་ལུས་ཅན་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན། དེ་འབྱུང་གི་རྡུལ་ཕྲན་ལ་ལུས་ཅན་གྱི་སྒྲ་དེ་ཐམས་ཅད་དུ། མིང་ཐམས་ཅད་དུ་སོང་བ་མ་ཡིན་པའི་གི་རྫས་ཀྱི་མཚན་ཉིད་ཟེར་རག་པ་ལ་མ་གྲུབ་ཀྱང་ཟེར། ཁོས་ལུས་ཅན་ཟེར་སྲིད་ཡོད་མ་རེད་ཟེར་ཏེ། ལུས་ཅན་གྱི་སྟེང་རེག་བྱ་དེ་གྲུབ་བསྡད་རེད། མིང་ཐམས་ཅད་དུ་སོང་བ་མ་ཡིན་པའི་གི་རྫས་ཟེར། རྫས་ཟེར། དེ་ནི་དེ་རེག་བྱ་རེད་དེ་རེད། རེག་བྱ་གྲུབ་པས་ན་རྟགས་ཡང་དག་ཏུ་འགྱུར་བ་བཞིན་དུ་རེད་གསུངས་པ་རེད། རྟགས་ཀྱི་དོན་མ་གྲུབ་ན། སྒྲ་གྲུབ་ཀྱང་གཏན་ཚིགས་ཡང་དག་ཏུ་མི་འགྱུར་ཏེ། སྔར་བཤད་པའི་གྲངས་ཅན་པ་དང་གཅེར་བུ་སངས་རྒྱས་པའི་ངོར་བཀོད་པའི་ཚེ། བཀོད་པའི་གཏན་ཚིགས་ལྟ་བུའོ་ཟེར། མ་གྲུབ་པའི་གཏན་ཚིགས་ཐམས་ཅད་ཚུར་བསྡུ་བཞག་ན་དོན་ལ་མ་གྲུབ་པ་ལ་གཉིས་ལས། མ་གྲུབ་པ་གཉིས་ལས་ཕྱེ་བའི་དྲུག་གོང་མ་ཡིན་ན། བློ་ངོར་མ་གྲུབ་པ་ལ་གསུམ་ལས་ཕྱེ་བའི་གི་དྲུག་སྟེ་12་སུ་འདུས་པ་ཡིན་ཏེ། ཆོས་དང་ཆོས་ཅན་གྱི་ཕྱོགས་རིས་ལ་མ་གྲུབ་པ་ལ་སེམས་དུ་འགྲོ་བའི་ཆ་རྣམས་ནི་རྟགས་ཀྱི་ངོ་བོ་མ་གྲུབ་པར་འདུ། གྲུབ་མཐའ་ལ་ལྟོས་པའི་གི་སེམས་དུ་འགྲོ་བའི་ཆ་རྣམས་ནི་ཆོས་ཅན་རྣམས་རྟགས་ཀྱི་ངོ་བོ་མ་གྲུབ་པར་འདུ་བའི་ཕྱིར་རོ། དེ་རྣམས་ཚད་མ་རིགས་གཏེར་རྩ་འགྲེལ་གཉིས་ཀྱི་རྟགས་ཡང་དག་གི། དེ་ནི་ཕྱོགས་ཆོས་མ་གྲུབ་པ་དབང་དུ་ཟེར་ན་མ་གྲུབ་པའི་གཏན་ཚིགས་12་ཀྱི་རྣམ་གཞག་བཤད་པ་རེད། རྟགས་ལྟར་སྣང་གི་མ་གྲུབ་པའི་གཏན་ཚིགས་རྣམས་ཀྱི་དབང་དུ་ཟེར་ན་འདི་བཤད་པ་མ་རེད་གསུངས་པ། རྟགས་ལྟར་སྣང་གི། འདི་མ་གྲུབ་པའི་གཏན་ཚིགས་12་པོ་གང་རུང་ཡིན་ན་མ་གྲུབ་པའི་གཏན་ཚིགས་12་པོ་གང་རུང་ཡིན་པས་མ་ཁྱབ། རྟགས་ཡང་དག་གི་ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས་12་པོ་གང་རུང་ཡིན་པས་ཁྱབ་རེད་གསུངས་པ་རེད། འདི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་ཡིན་ན་འདི་མ་གྲུབ་པའི་གཏན་ཚིགས་12་ཀྱི་གོ་ས་ལས་འདས་པའི་གཏན་ཚིགས་ཡིན་པས་ཁྱབ་པའི་ཕྱིར་རྟགས་མ་གྲུབ། རྟགས་མ་གྲུབ། རྟགས་ལྟར་སྣང་གི། དེ་དང་དེ་གྲུབ་ཀྱི། རྟགས་ལྟར་སྣང་གི། དེ་ནི་ཕྱོགས་ཆོས་གྲུབ་པའི་གཏན་ཚིགས་མཐའ་ཡས་པ་ཅིག་ཡོད་རེད། ཕྱོགས་ཆོས་གྲུབ་པའི་གཏན་ཚིགས་དེ་ན་ཆོས་ཅན། འདི་12་མ་གྲུབ་པ་12་པོ་གང་རུང་ཡིན་མ་ཡིན་པའི་ཕྱིར་ཟེར། འདི་རྟགས་ཡང་དག་གི་ཟློས་ཟེར་བའི་རྟགས་ལྟར་སྣང་། རྟགས་ཡང་དག་གི་ཕྱོགས་ཆོས་ཀྱི་ཟློས་ཟེར་བའི་རྟགས་ལྟར་སྣང་གི་ཕྱོགས་ཆོས། རྟགས་ཡང་དག་གི་ཟློས་ཟེར་བའི་རྟགས། དེ་ནས་ཟེར་ད་ལྟ་དེ་ཕྱོགས་ཆོས་མ་གྲུབ་པ། རྟགས་ཡང་དག་གི་ཕྱོགས་ཆོས་མ་གྲུབ་པ། རྟགས་ཡང་དག་གི་ལྡོག་ཕྱོགས། དེ་ནས་རྟགས་ཡང་དག་གི་ལྡོག་ཕྱོགས་དེ། རྟགས་ཡང་དག་གི་ལྡོག་ཕྱོགས་ཟེར། རྟགས་ཡང་དག་གི་ཕྱོགས་ཆོས་མ་གྲུབ་པ། དེ་རྟགས་ཡང་དག་གི་གོ་ས་རེད་དེ། རྟགས་ཡང་དག་གི་ཕྱོགས་ཆོས་ཀྱི་གོ་ས་དེ། དེ་ནི་རྟགས་ཡང་དག་གི་ཕྱོགས་ཆོས་མ་གྲུབ་པ་དེ་རེད་དེ། དེ་ནི་དེའི་གང་དུ་ཟེར་ན་བཤད་པ་ཡིན་གསུངས་པར་ཆོས་ཅན་ན་རྟགས་ཀྱི་ངོ་བོ་མ་གྲུབ་པར་འདུག་པའི་ཕྱིར་རོ། དེ་ཡན་ཆོད་ཀྱིས་ཟེར། དེ་ནི་མ་གྲུབ་པ་དང་མ་ངེས་པ། འགལ་བའི་གཏན་ཚིགས་རྣམ་པ་གསུམ་གྱི་ནང་ནས། མ་གྲུབ་པའི་གི་གཏན་ཚིགས་ཀྱི་མཚན་ཉིད་དང་དབྱེ་བ་དག་བསྟན་པ་ཡིན་ནོ་ཞེས་གསུངས་སོ། འཇམ་དཔལ་དཔའ་བོས་ཇི་ལྟར་བྱ།